ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོའི་ཟླ་བ་11པའི་ཚེས་20རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་དུ་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་ཁག་ཅིག་ལ་མཇལ་འཕྲད་གནང་བ་དང་། ཡང་གོང་ས་མཆོག་གིས་དེ་རིང་ཨོ་རི་ས་མངའ་སྡེའི་སྤྱི་ཁྱབ་བློན་ཆེན་ན་ཝིན་པ་ཏི་ན་ཡག་ལ་མཇལ་འཕྲད་གནང་འདུག་ཡང་གོང་ས་མཆོག་གིས་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་བཞི་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་ལ་མཇལ་ཁ་བསྩལ་ཞིང་། འོག་གླིང་བོད་ཀྱི་སྐུ་ཚབ་དོན་གཅོད་ལྷག་པ་མཚོ་སྐོའི་གོ་སྒྲིག་འོག་གྲོས་ཚོགས་འཐུས་མི་དེ་དག་ལ་མཇལ་ཁ་བསྩལ་སྐབས། གོང་ས་མཆོག་གིས་འཛམ་གླིང་ནང་གི་རྩོད་རྙོག་རྣམས་འཚེ་མེད་ཞི་བ་དང་གྲོས་མོལ་གྱི་ལམ་ནས་སེལ་རྒྱུར་འབད་བརྩོན་གནང་དགོས་པར་གསུངས་པ་དང་། གོ་ལའི་ཁོར་ཡུག་སྐོར་ལ་ཉེ་ལམ་ཨ་རིའི་སྲིད་འཛིན་ཁྲོམ་གྱིས་ཕ་རི་སིའི་གོ་ལའི་ཁོར་ཡུག་སྲུང་སྐྱོབ་ལྷན་ཚོགས་ཐོག་བཞག་པའི་གན་རྒྱ་ལས་ཕྱིར་འཐེན་གནང་བར་བཤད་པ་དེ་ལ་ཐུགས་འཚབ་ཡོད་སྐོར་གསུངས་འདུག་ཡང་གོང་ས་མཆོག་གིས་ཁ་སང་སི་མཱིལ་ཐེབས་རྩ་ཚོགས་པའམ་འཛུམ་མདངས་ཐེབས་རྩ་ཚོགས་པས་གཙོ་སྐྱོང་བྱས་པའི་བྱིས་པ་ཉམ་ཐག་ལ་རོགས་སྐྱོར་བྱེད་པའི་མཛད་སྒོའི་སྟེང་ལ་ཕེབས་ནས། གོང་ས་མཆོག་གིས་རྒྱ་གར་གྱི་སྒོར་མོ་ས་ཡ་12དང་ཕྱེད་ཀ་ཉམ་ཐག་བྱིས་པ་རྣམས་ལ་རོགས་སྐྱོར་གྱི་ཞལ་འདེབས་གནང་འདུག་ཡང་གཟའ་པ་སངས་ཉིན་བོད་ནས་ཕེབས་པའི་རྒན་རྒོན་40ལྷག་གིས་གོང་ས་མཆོག་བོད་ལ་ཕེབས་པར་ཞུས་པར། གོང་ས་མཆོག་གིས་རྒྱ་ནག་གཞུང་གིས་མོས་མཐུན་ཡོད་ན་ང་བོད་ལ་ལམ་སང་ཡོང་གི་ཡིན་ཅེས་གསུངས་འདུག་རྒྱ་ནག་གཞུང་གིས་བོད་ཀྱི་མོས་མཐུན་བྱུང་ན་ང་བོད་ལམ་སང་ཡོང་གི་ད་ཅེས་གསུངས། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་སུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་གནས་དབྱུང་བཏང་བའི་སྐོར་ལ་དོན་ཚན་10ཡོད་པའི་གསལ་བསྒྲགས་ཤིག་སྤེལ་འདུག་ཡང་དོན་གཅོད་ཀྱིས་འཕོ་འགྱུར་བཏང་བ་དེ་ངོས་ལེན་ཡོད་ཀྱང་། དོན་ཚན་དེ་དག་ག་འདྲ་ཡིན་མིན་རྗེས་ལ་གསལ་བོར་ཆགས་ཡོང་གི་རེད་ཅེས་བརྗོད་འདུག་གསལ་བཤད་10ཡོད་པའི་ནང་གི་དོན་ཚན་བརྒྱད་པ་དེ་ནི་སྤྱི་ཚོགས་ནང་གི་གླེང་གཞི་ཆེ་ཤོས་ཨ་རིའི་དོན་གཅོད་ཁང་གི་ཁང་པ་ཉོ་བའི་ཨ་སྒོར་ས་ཡ་1དང་ཕྱེད་ཀའི་སྐོར་ཡིན་ཞིང་། དོན་ཚན་དེའི་ནང་དུ་སྲིད་སྐྱོང་ནས་དངུལ་འབབ་དེ་ཨ་རིའི་བོད་ཀྱི་ཐེབས་རྩ་ནས་གནང་སྦྱིན་རོགས་དངུལ་ཡིན་པ་ལས་བུ་ལོན་མིན་པའི་གསལ་བཤད་ལམ་སྟོན་ཞིབ་གསལ་གནང་ཡོད་ཅེས་གསལ་བསྒྲགས་སྤེལ་ཡོད་ཅིང་། བོད་ཀྱི་ཐེབས་རྩ་ཁང་གི་ལོ་འཁོར་སྙན་ཐོའི་ནང་དུ་ཨ་སྒོར་ས་ཡ་1དང་ཕྱེད་ཀ་དེ་ཡོང་འདེད་བུ་ལོན་ཡིན་པ་བོད་ཀྱི་ཐེབས་རྩ་ཁང་གི་གཞུང་འབྲེལ་གྱི་དྲ་ཚིགས་སུ་གསལ་བོར་འཁོད་འདུག་ཐེབས་རྩ་ཁང་གིས་དོན་གཅོད་དུ་ཁང་པ་གླས་པའི་ཁང་གླའི་ཚབ་ཏུ་བུ་ལོན་གྱི་སྐྱེད་ཀ་1%དེ་སྤྲོད་མི་དགོས་པར་བཟོས་འདུག་འོན་ཀྱང་དོན་གཅོད་ཁང་གིས་མ་དངུལ་ཨ་སྒོར་ས་ཡ་1དང་ཕྱེད་ཀ་དེ་བོད་ཀྱི་ཐེབས་རྩ་ཁང་ལ་སྤྲོད་དགོས་པ་གསལ་བོར་འཁོད་འདུག་ཡང་བོད་ཀྱི་ཐེབས་རྩ་ཁང་གིས་ཨ་རིའི་གཞུང་གི་དཔྱ་ཁྲལ་སྙན་ཐོའི་ནང་དུ་ཨ་སྒོར་ས་ཡ་1དང་ཕྱེད་ཀའི་བུ་ལོན་ཞིག་ཡོད་པ་ཡང་འཁོད་འདུག་ཨ་རིའི་གྲོས་ཚོགས་ཀྱི་གཞུང་འཛིན་ཚོགས་པའི་འཐུས་མི་བརྒྱད་ཀྱིས་ཐུན་མོང་གི་ངོས་ནས་གཟའ་པ་སངས་ཉིན་གོང་ས་མཆོག་དང་བོད་དོན་ལ་རྒྱབ་སྐྱོར་ཡོད་པའི་གྲོས་འཆར་ཞིག་གྲོས་ཚོགས་གོང་མའི་ནང་དུ་ངོ་སྤྲོད་གནང་འདུག་གྲོས་འཆར་འདིའི་ནང་དུ་སྲིད་འཛིན་ཁྲོམ་གྱི་འཛིན་སྐྱོང་གི་ངོས་ནས་བོད་ནི་རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་བའི་ཆ་ཤས་གལ་ཆེན་ཞིག་ལ་འཇོག་དགོས་པ་དང་། འཛིན་སྐྱོང་གི་ངོས་ནས་ཨ་རིའི་གཞུང་གིས་གཏན་འབེབས་བྱས་ཡོད་པའི་བོད་ཀྱི་ཁྲིམས་ཡིག་དེ་ཡོངས་ནས་ལག་བསྟར་བྱེད་དགོས་པར་བཤད་འདུག་ཁྲིམས་ཡིག་དེའི་ནང་དུ་ཨ་རིའི་མི་སེར་ཡིན་པའི་བོད་མི་རྣམས་བོད་ལ་བསྐྱོད་ཆོག་པ་དང་། གོང་ས་མཆོག་གི་སྐུ་ཚབ་དང་མཉམ་དུ་ཞི་བའི་གྲོས་མོལ་གནང་རྒྱུར་རྒྱ་ནག་གཞུང་ལ་བཤད་དགོས་པར་འབོད་སྐུལ་བྱས་འདུག་གྲོས་འཆར་འདི་གྲོས་ཚོགས་སུ་ངོ་སྤྲོད་གནང་མཁན་གྱི་ཁོངས་སུ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཊེཌ་ཁུ་རུ་སི་དང་མའེ་ཁོ་རུ་བྷིའོ། ཁོར་ལི་གྷར་ཌན་ཡོད་པར་མ་ཟད། དམངས་གཙོ་ཚོགས་པའི་འཐུས་མི་ཌའི་ཨན་ཧྥ་ཡིན་སི་ཏན་དང་ཊོ་མི་སྦལ་ཌི་ཝིན་དང་རོ་བར་ཊི་མེན་ཌེ་སི། པ་ཊི་རིག་ལི་དང་ད་དུང་སྦུར་ནི་སན་ཌར་ཡང་ཡོད་པ་རེད། འཇར་མ་ནིའི་ནང་དུ་རྒྱ་ནག་གི་རྐང་རྩེད་སྤོ་ལོ་རུ་ཁག་ཅིག་ཡོང་ནས་རྩེད་མོ་རྩེད་འགྲན་བྱེད་བཞིན་པའི་སྐབས་སུ། ལྟད་མོ་བའི་ནང་དུ་བོད་ཀྱི་རྒྱལ་དར་འཕྱར་བའི་གནས་ཚུལ་བྱུང་ཡོད་སྟབས། སྐར་མ་20འི་རིང་ལ་རྩེད་འགྲན་མཚམས་འཇོག་བྱེད་དགོས་པའི་གནས་ཚུལ་ཐོན་འདུག་གཟའ་སྤེན་པའི་ཉིན་རྒྱ་ནག་གི་U20འམ་ལོ་ན་20མན་གྱི་རྩེད་མོའི་རུ་ཁག་ཅིག་འཇར་མ་ནིའི་ནང་དུ་ཡོང་ནས་རྐང་རྩེད་སྤོ་ལོ་རྩེད་འགྲན་བྱེད་བཞིན་པའི་སྐབས་སུ། ལྟད་མོ་ལྟ་མཁན་གྱི་མང་ཚོགས་ནང་ནས་མི་ཁག་ཅིག་གིས་བོད་ཀྱི་རྒྱལ་དར་འཕྱར་བར་བརྟེན། རྒྱ་ནག་གི་རྩེད་འགྲན་པ་རྣམས་ཀྱིས་རྩེད་མོ་མཚམས་འཇོག་བྱས་ནས་རྩེད་ར་ནང་ནས་ཕྱི་ལ་ཐོན་འདུག་སྐར་མ་20འི་རྗེས་སུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་དར་ཆ་མར་བླངས་པའི་རྗེས་སུ། རྩེད་མོ་སླར་ཡང་རྩེས་ཡོད་ཀྱང་། རྒྱ་ནག་གི་རུ་ཁག་དེ་ལ་རྒྱལ་ཁ་ཐོབ་མི་འདུག་ཨ་རི་དང་རྒྱ་ནག་གཉིས་ཀྱི་དམིགས་བསལ་སྐུ་ཚབ་བྱང་ཀོ་རི་ཡ་ལ་སོང་ཡོད་པའི་གནས་ཚུལ་ཐོན་འདུག་དེ་རིང་གནས་ཚུལ་ཐོན་པ་ལྟར་ན། བྱང་ཀོ་རི་ཡའི་གཞུང་འབྲེལ་བརྙན་འཕྲིན་ཁང་གིས་གནས་ཚུལ་སྤེལ་བའི་ནང་དུ། རྒྱ་ནག་གི་དམིགས་བསལ་སྐུ་ཚབ་སུང་ཐའོ་གྱིས་སྣེ་ཁྲིད་པའི་རྒྱ་ནག་གི་སྐུ་ཚབ་ཚོགས་པ་བྱང་ཀོ་རི་ཡ་ལ་འབྱོར་ཡོད་པ་བསྟན་ཡོད་པར་མ་ཟད། སྐུ་ཚབ་ཀྱིས་བྱང་ཀོ་རི་ཡའི་དམར་ཤོག་ཚོགས་པའི་མཐུན་སྒྲིལ་རྡོ་རིང་ལ་ལྟ་སྐོར་དུ་སོང་བ་ཡང་བསྟན་འདུག་རྡོ་རིང་དེ་ནི་སྤྱི་ལོ་1950འི་ནང་ལ་ཀོ་རི་ཡའི་དམག་འཁྲུག་གི་སྐབས་སུ་རྒྱ་ནག་གིས་རོགས་རམ་བྱས་པའི་རྗེས་དྲན་རྡོ་རིང་ཡིན་འདུག་ཐེངས་འདིའི་སྐུ་ཚབ་ཚོགས་ཆུང་འདི་ཨ་རིའི་སྲིད་འཛིན་ཁྲོམ་ཨེ་ཤ་ཡའི་ཕྱོགས་བསྐྱོད་ཚར་ནས་ཕྱིར་ཨ་རི་ལ་ཡོང་བའི་རྗེས་སུ་བྱང་ཀོ་རི་ཡ་ལ་སྐུ་ཚབ་ཚོགས་པ་འདི་སོང་ཡོད་ཀྱང་། ཨ་རིའི་སྐུ་ཚབ་ཚོགས་པ་བྱང་ཀོ་རི་ཡ་ལ་སོང་བའི་གནས་ཚུལ་ཤེས་རྟོགས་ཐུབ་ཀྱི་མི་འདུག་ཡང་རྒྱ་ནག་གི་སྐུ་ཚབ་སུང་ཐའོ་ཡིས་ཐེངས་འདིར་བྱང་ཀོ་རི་ཡའི་སྲིད་འཛིན་ལ་ཐུག་འཕྲད་བྱེད་ཀྱིན་ཡོད་མེད་ཡང་གསལ་བོ་མི་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།